ས་ར་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ཨུ་རུ་སུ་གིས་ཡུ་ཁེན་རིང་ལ་དམག་བརྒྱབ་ནས་ཟླ་བ་གཅིག་ལྷག་ཙམ་ཅིག་འགྲོ་གི་འདུག་དུས་ཡུན་དེ་གི་རིང་ལ་བོད་པ་མང་པོ་ཅིག་གིས་གནད་དོན་དེ་གི་སྐོར་ལ་དོ་སྣང་གནང་བ་དང་། དེ་ལྟ་ཡ་དང་ཉན་ཡ་དང་ཤེས་འདོད་ལ་སྤྲོ་བ་ཞེ་དྲག་ཡོད་པ་དེ་ལ་བརྟེན་ནས་བོད་པ་མང་པོ་ཅིག་གིས་གནད་དོན་དེ་གི་ཐོག་ལ་གསར་འགྱུར་ཡིན་ན་རེད། ལོ་རྒྱུས་ཡིན་ན་རེད། དབྱེ་ཞིབ་ཡིན་ན་རེད། མཚུངས་བསྡུར་ཡིན་ན་རེད། ད་དེ་འདྲ་མང་པོ་ཅིག་གནང་ནས་ཤག་དྲ་གྲོགས་ཁག་ཅིག་གིས་འབོད་སྐུལ་ཞུ་བ་ནང་བཞིན་ང་རང་གིས་ཀྱང་དུས་ཚོད་ཁོམ་དགོས་དང་བསྟུན་ནས་ཡུ་ཁེན་རིང་གིས་ར་ཤི་ཡ་ལ་གདོང་ལེན་ཚད་མཐོན་པོ་ཅིག་ཐུབ་ཡག་གི་རྒྱུ་མཚན་ལ་སོགས་པ་དེ་འདྲའི་གི་ད་སྒྲ་སྒམ་ཚན་པ་གསུམ་ཙམ་ཅིག་བཟོས་ཀྱི་ཡོད། ད་དེ་གི་བརྒྱུད་རིམ་གྱི་ནང་ལོགས་ལ་ར་ཤི་ཡ་གིས་ཡུ་ཁེན་རིང་ལ་དམག་རྒྱབ་དགོས་ཡག་གི་རྒྱུ་མཚན་གང་རེད་ཟེར་ཡག་གི་ད་དྲི་བ་དེ་ཡང་སེ་ཡོང་བསྡད་ཀྱི་འདུག་ད་དེ་ལ་ཐོག་མར་ངས་ག་རེ་ཞུ་གི་ཡིན་ཟེར་ན། ར་ཤི་ཡ་གིས་ཡུ་ཁེན་རིང་ལ་དམག་རྒྱབ་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། ཡིན་ན་ཡང་དམག་བརྒྱབ་པ་རེད། བརྒྱབ་པ་ཡིན་ཙང་ཁོ་དེ་རྒྱབ་ཡག་གི་རྒྱུ་དང་རྐྱེན་དང་རྒྱུ་མཚན་དེ་འདྲའི་མང་པོ་བཤད་ཡ་ཡོད་རེད། ཡིན་ན་ཡང་དམག་རྒྱབ་དགོས་ཡ་ཟེར་ཡག་གི་དགོས་མི་དགོས་ཟེར་ཡ་ཅིག་ཡོད་རེད་བ། དེའི་གི་ཐོག་ནས་བཤད་པ་ཡིན་ན་དམག་དེ་རྒྱབ་མ་དགོས་ཡ་ཅིག་རེད། ག་རེ་ཟེར་ན། དགོས་མི་དགོས་ཟེར་དེ་ང་ཚོ་དབྱིན་ཇིའི་སྐད་ཀྱི་ནང་ལོགས་ལ་ན། I want, need ཟེར་དེ་འདྲ་བོ་རེད་བ། ཡིན་ན་ཡང་དམག་རྒྱབ་པ་ཡིན་ཙང་ད་དེ་རྒྱབ་པ་དེ་ལ་རྒྱུ་དང་རྐྱེན་ཅིག་དགོས་ཡོད་རེད་བ། རྒྱུ་དང་རྐྱེན་མེད་པ་ལ་ནི་འགུལ་ཤུགས་བྱ་བ་གང་ཡང་ཡོང་གི་ཡོད་མ་རེད་བ། བྱ་བ་མིན་ན་ཡང་དངོས་པོ་རྡོག་རྡོག་ཅིག་ཡིན་ན་ཡང་ཁོ་རྒྱུ་དང་རྐྱེན་མེད་པ་ཅིག་ལ་ཡོང་གི་ཡོད་མ་རེད་བ། བྱས་ཙང་ད་དེ་རྒྱུ་རྐྱེན་ག་རེ་ཟེར་ད་དེ་འདྲའི་ཅིག་ཐོག་ནས་མ་གཏོགས་རྒྱབ་དགོས་པའི་རྒྱུ་མཚན་ཟེར་ནས་ཀྱི་དེ་འདྲའི་དགོས་ཆེད་ཀྱི་ཁྱད་པར་དུ་བྱས་ནས་བཤད་དེ་ངས་བལྟས་ན་རན་པོ་མ་རེད་ཟེར། ད་ད་ལྟ་སྐད་ཆ་དེ་གོ་བདེ་བོ་འདྲ་བོ་ཅིག་གིས་སྡོམ་བརྒྱབ་ནས་མདོར་བསྡུས་པ་ཡིན་ན། མི་གཅིག་ལ་སྐད་ཆ་དྲིས་ནས་ཁྱོད་ན་དགོས་ཡོད་པས་ཟེར་ན། ན་དགོས་མེད་ཟེར་གི་རེད་བ། ན་ཚ་ཟེར་དེ་མ་དགོས་ཡ་ཅིག་རེད་ལབ་གི་རེད་བ། ན་མ་དགོས་ན་ཡང་ན་གི་ཡོད་པ་ཡིན་ཙང་ཁོ་ན་བ་དེ་ལ་རྒྱུ་མཚན་ཅིག་ཡོད་རེད་བ། དེ་ནང་བཞིན་ད་ལྟ་གི་དམག་དེ་མ་དགོས་ཡ་ཅིག་རེད་དེ་ཁོ་རྒྱབ་པ་ཡིན་ཙང་ནི་རྒྱབ་ཡ་དེ་ལ་རྒྱུ་དང་རྐྱེན་ཅིག་ཡོད་རེད་དེ་རེད། ད་དགོས་ཀྱི་ཡོད་ཟེར་ཡོང་དུས་ཁོ་རང་རང་སྲོག་གི་ཆེད་དུ་ཡིན། དེ་མིན་ན་ར་ཤི་ཡ་ལ་ནི་ཉེན་ཁ་འདུག་ཟེར་ཡ་འདྲ་བོ་བཤད་ཀྱི་ཡོད་རེད་དེ། དེ་ནས་མ་ཁོ་མཐའ་མ་འདྲ་བོ་དེ་རྩིས་བདའ་བཏང་ཡོང་དུས་ཨ་ནི་ཁོ་ནེ་ཊོ་གི་ནང་ལོགས་ལ་འཛུལ་འགྲོ་བྱེད་ཀྱི་འདུག་བྱས་ཙང་ཡིན་ཟེར་ཆོག་རོགས། ད་དེ་ལ་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་ས་ཁྲ་འདིར་ཅིག་གཟིགས་དང་། ས་ཁྲ་འདི་ལ་རི་མོ་བྲི་ཐུབ་མི་འདུག་ཅིག་ཤར་བསྡད་ཀྱི་འདུག་ག་རེ་ཡིན་ན། གང་ལྟར་འདི་ནང་ལོགས་ལ་གཟིགས་པ་ཡིན་ན་སྦལ་ཏི་སྐོར་གསུམ་ར་ཤི་ཡ་གི་ནུབ་ཕྱོགས་ལ། ཁ་སང་ངས་ཅིག་ཞུས་ཡིན་པ་དེ་ནང་ལོགས་ནས་རྒྱལ་ཁབ་གཉིས་ར་ཤི་ཡ་དང་ས་མཚམས་རེད་འདུག་བ། ནེ་ཊོ་རེད། དེ་ག་ནང་གི་ནོར་ཝེ། ནོར་ཝེ་དེ་ར་ཤི་ཡ་དང་ས་མཚམས་རེད། དེ་ཡང་ནེ་ཊོ་རེད། དེ་ནས་ར་ཤི་ཡ་གི་བྱང་ཤར་གྱི་ངོས་ལ་ཕྱིན་པ་ཡིན་ན། ཆུ་ཚུར་ཚད་དེ་ར་ཤི་ཡ་རེད། ཕར་ཚད་དེ་ཨ་མི་རི་ཀ་རེད། ཨ་ལ་སི་ཀ་ཟེར་དེ་ཨ་མི་རི་ཀའི་ས་ཆ་རེད་བ། སྐམ་ས་འདྲེས་ཡོད་མ་རེད་དེ་རྒྱ་མཚོ་འདྲེས་དེ་ཡོད་རེད་བ། རྒྱ་མཚོ་དེ་གཅིག་ནས་ཐིག་གིས་བརྒྱབ་པ་ཡིན་ན། ཐིག་ཕར་འོག་ཅིག་བརྒྱབ་པ་ཡིན་ན་ཕར་ཚད་དེ་ཨ་མི་རི་ཀ་རེད། ཚུར་ཕྱོགས་དེ་ར་ཤི་ཡ་རེད། བྱས་ཙང་ར་ཤི་ཡ་གི་ས་མཚམས་ལ་ནེ་ཊོ་ཁྱོན་ནས་ཡོང་མི་རུང་བ་འདྲ་བོ་ཅིག་དེ་ཡོང་བ་ཡིན་ན་ད་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་པ་འདྲ་བོ་ཅིག་ད་དེ་རང་ཁོ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ད་ཡུ་ཁེན་རེད་ནེ་ཊོ་ནང་འཛུལ་བ་ཡིན་ན་ཁོ་དེ་རྒྱུ་མཚན་ཅིག་ཡོད་རེད་བ། དེ་རྒྱུ་མཚན་གང་ཡང་ལྡན་གི་ཡོད་མ་རེད། ད་ཡིན་ན་ཡང་དམག་རྒྱབ་པ་ཡིན་ཙང་རྒྱབ་པའི་གི་རྒྱུ་མཚན་ག་རེ་ཟེར་ཡོང་དུས་ད་དེ་ལ་བཤད་སྟངས་མང་པོ་ཡོང་གི་འདུག་བ། དེ་ནས་དབྱེ་ཞིབ་པ་མང་པོ་ཅིག་གིས་ད་ལྟ་པུ་ཀྲིན་གྱི་ཚོད་དཔག་འདྲ་བོ་དེ་ནོར་ནས། ང་ཚོ་གླིང་སྒྲུང་གི་ནང་ལོགས་ལ་ཡིན་ན་ སྤྱི་དཔོན་གློག་བརྙན་ཁུལ་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་ད་གློག་བརྙན་ཁུལ་ནས་རང་གཞན་གཉིས་ཀ་གི་ཚོད་འདྲ་དེ་མ་ཐིག་པ་བྱས་ནས། སྤྱིར་བཏང་གི་དམག་དེ་རྒྱག་དགོས་པ་ཡིན་ན། སོ་སོ་གི་དམག་གི་སྟོབས་ཤུགས་དང་ཕ་རོལ་དགྲ་བོའི་གི་སྟོབས་ཤུགས་དང་གནས་སྟངས་གཉིས་ཀ་དེ་ཁོང་དུ་ཆུད་པ་བྱེད་དགོས་ཡ་དེ་ད་ཞེ་པོ་གལ་ཆེན་པོ་ཆགས་ཡོད་རེད་བ། དེ་ཡིན་དུས་པུ་ཀྲིན་གྱི་ངོས་ནས་ད་དེ་གཉིས་ཀ་གི་ཐོག་ལ་འཐུས་ཤོར་ཕྱིན་ནས་ཧ་ཡག་པོ་ཅིག་གོ་མི་འདུག་ཟེར། བྱས་ཙང་ཨ་ནི་ཁོ་རང་གི་ཚོད་དཔག་དེ་ཏག་ཏག་མ་བསྡད་པ་བྱས་ནས། ཚོད་དཔག་ཟེར་ན་མི་འདུག་ད་སེམས་ཀྱི་ནང་ལོགས་ལ་ངོས་འཛིན་ཅིག་ཡོད་རེད་བ། དཔེར་ན་ཡུ་ཁེན་རིང་ལ་མཐོང་ཆུང་ཚ་དྲགས་པ། སོ་སོའི་སྟོབས་ཤུགས་མེད་པ་ཅིག་ལ་དེ་ཡོད་སྣང་ཤར་ནས། དེ་ལས་སྤོབས་པ་དེ་ཁེངས་དྲེགས་ཆེ་དྲགས་པ། སྤྱིར་བཏང་གི་དམག་འཁྲུག་གི་ལོ་རྒྱུས་ཀྱི་ནང་ལོགས་ལ་དམག་ཕམ་ཉེས་ཡོང་ཡག་གི་རྒྱུ་རྐྱེན་མང་པོ་ཅིག་དེ་ལ་ཐུག་བསྡད་པའི་བཟོ་འདྲ་ཅིག་ཡོང་གི་འདུག་བ། དགྲ་བོ་ལ་མཐོང་ཆུང་བྱས་ནས་དམག་ཤོར་བ་རེད་ཟེར་བ་ནོ། སོ་སོ་གི་དམག་དཔུང་གི་སྟོབས་ཤུགས་དེ་ཡག་པོ་ནས་ཧ་མ་གོ་བ་བྱས་ནས་ནི་མཆོང་རྐྱང་བྱས་ནས་ཕམ་སོང་བ་རེད་ཟེར་བ་འདྲ་བོ། ད་དེ་འདྲའི་གི་ཟིན་ཐོ་འདྲ་བོ་ཟེར་ན་མི་འདུག་ལོ་རྒྱུས་དེ་ཧ་ཅང་མང་པོ་རེད། ད་དེའི་བཟོ་འདྲ་ཅིག་ཤེས་ཀྱི་འདུག་བ། དེ་ལས་ངས་བལྟས་ཡ་ཡིན་ན་རྒྱུ་མཚན་གང་འཚམ་ཅིག་འདུག་བསམ་གྱི་འདུག་དམག་རྒྱག་ཡ་དེ་ལས་ད་རྒྱུ་མཚན་100%གི་ནང་ལོགས་ནས་ད་ཕྱེད་ཀ་ཙམ་གྱི་བར་གྱི་དེ་ཡིན་ཆོག་ཡ་ད་ཡིན་སྲིད་པ་འདྲ་བོ་ཅིག་ང་ཚོ་བོད་པ་གི་རྒྱལ་སྲིད་སྐྱོང་སྟངས་སྐོར་གྱི་ལུགས་ཀྱི་བསྟན་བཅོས་དེ་འདྲ་ཡོད་རེད་བ། དེ་ཚོའི་ནང་ལོགས་ལ་འདི་འདྲས་ཅིག་ཡོད་རེད། ཆེན་པོའི་གོ་སར་གནས་པ་ལ་སྐྱོན་ཀྱང་ཡོན་ཏན་ཡིན་ཚུལ་དུ། མཁོ་ངན་རྣམས་ཀྱི་ངོ་ལྡོག་མ། དེ་ཕྱིར་སྐྱོན་ཡོན་ཤེས་པ་དཀའ་ཟེར། ཡུལ་གཅིག་གི་རྒྱལ་པོ་ཡིན་ན་འདྲ། ལུང་པ་གཅིག་གི་དཔོན་པོ་ཡིན་ན་འདྲ། དགོན་པ་གཅིག་གི་དགོན་བདག་ཡིན་ན་ཡང་འདྲ། གང་ལྟར་དཔོན་པོ་དེ་ལས་ཁོ་རང་ལ་དཔེ་ལེབ་ཟ་མཁན་ད་ཞེ་པོ་ཅིག་ཡོང་གི་ཡོད་རེད་བ། དཔེ་ལེབ་ཟ་མཁན་དེ་ཚོ་གིས་དཔོན་པོ་དེ་གི་སྐྱོན་དེ་ཚོ་ཡང་ཡོན་ཏན་རེད་ཟེར་ནས་དཔེ་ལེབ་ཟ་ནས་བསྟོད་ར་ཅིག་བརྒྱབ་བཞག་དུས། གང་འཚམ་རེད་དུས་དཔོན་པོ་དེ་གི་སྐྱོན་དང་ཡོན་ཏན་ཟེར་དབྱེ་བ་ཕྱེ་མི་ཤེས་པ་ཆགས། ག་རེ་ཟེར་ན་ཁོའི་སྐྱོན་དེ་ཡང་ཁོ་རང་གི་གཡས་གཡོན་གྱི་མི་ཚང་མ་གི་དེ་ཡོན་ཏན་རེད་ཟེར། ད་ཞེ་པོ་བྱས་ཤག་ཕོ་འཇོན་ཤག་ལག་དུད་ཤག་བྱས་རྗེས་བཞག་ཤག་དེ་འདྲའི་གི་སྤུས་དག་ཅིག་གནང་ཤག་ཟེར་ནས་བསྟོད་ར་བརྒྱབ་བསྡད་རེད་བ། དེ་ནས་ཁོ་རང་གི་ཡག་སྡུག་གི་དབྱེ་བ་དེ་ཕྱེ་མི་ཤེས་པ་ཆགས་འགྲོ་གི་རེད་ཟེར། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱལ་པོ་བྱས་རྗེས་ཆེ་བ་སྐད་གྲགས་ཆེ་བ་དེ་ཚོ་གི་སྐབས་སུ་ནི་མཛངས་བློན་ཟེར་བ་དེ་ཡོང་གི་འདུག་བ། དེ་ནས་མཛངས་བློན་ཟེར་ཡོང་དུས་སྤྱིར་བཏང་ཁོ་རང་མཛངས་པའི་ཚད་དང་ཁོ་རང་ཁོ་རང་གི་ཅིག་བྱས་རྗེས་དེ་ཚོ་ཤེས་ཀྱི་ཡོད་རེད་དེ། གཙོ་བོ་དེ་རྒྱལ་པོ་དེ་གི་སྐྱོན་དང་ཡོན་ཏན་ག་རེ་ཡིན་ན་ཡང་ཁོ་དེ་དབྱེ་ཞིབ་བྱས་ནས། སྐྱོན་ཅིག་འདུག་ན་དེ་སྐྱོན་ལ་སྐྱོན་ལ་ཕར་ངོ་སྤྲད་ནས། ཨ་ནི་དངོས་ཡོད་གནས་ཚུལ་ཡིན་ས་མིན་ལུགས་ག་རེ་ཡིན་ན་དེ་དྲང་པོ་དྲང་བཞག་དང་ཁོ་རྒྱལ་པོ་རང་ཡང་ན་རྒྱལ་ཁབ་དང་མི་མང་གི་ཁེ་ཕན་དངོས་ཡོད་གནས་ཚུལ་གཞི་ལ་བཞག་ནས་གསལ་འདེབས་བྱས་ནས་རྒྱལ་པོ་ལ་རོགས་བྱེད་མཁན་དེ་འདྲ་ཅིག་ཟེར་གི་འདུག་བ། དེ་མ་ཡིན་པ་ཆེན་པོའི་གོ་ས་ཡོད་བསྡད་མཁན་དེ་ཚོ་གི་སྐྱོན་དེ་ཡང་ཡོན་ཏན་རེད་ཟེར་བསྟོད་ར་བརྒྱབ་བསྡད་མཁན་མི་དེ་ཚོ་ཡིན་ན་ད་མཐའ་གཏུགས་ན་སོ་སོ་སྒེར་གྱི་ཁེ་ཕན་ཅིག་ཆེད་དུ་བྱེད་ཀྱི་ཡོད་པ་ཡིན་ཙང་རྒྱལ་པོ་མང་པོ་ཅིག་ལམ་ལོག་པ་ལ་འགྲོ་གི་ཡོད་པ་དང་དེ་འདྲའི་གི་ད་སྐད་ཆ་དེ་མང་པོ་ཞིག་ཡོང་གི་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་སྟག་སྐྱ་བོ་དང་ཁོ་རང་གི་ཨ་ནི་བློན་པོ་བདེན་པ་བདེན་ཐུབ་ཤེས་མཁན་དང་དཔེ་ལེབ་འཁྲབ་མཁན་དེ་ཚོ་བར་གྱི་གནས་སྟངས་དེ་ལ་བརྟེན་ནས། ཇུས་ཉེས་ཟེར་ན་མི་འདུག་དེ་མཐའ་མ་གི་མཇུག་འབྲས་འདྲ་བོ་དེ་ག་འདྲ་བྱུང་ཡོད་མེད་དེ་དེ་ཚོ་དཔེ་གསལ་པོ་ཡོད་རེད་བ། སྙིང་རྗེ་མོ་ཞེ་པོ་ཡོད་རེད། ལྷག་པར་དུ་ཡང་ད་ལུགས་ཀྱི་བསྟན་བཅོས་དེ་ཚོ་ནང་ལོགས་ལ། ལྷག་པར་རྩོད་ལྡན་སྙིང་མི་བརྩི། ཁོང་གི་ནང་ན་མ་རེད་མ། སྐྱོན་ཡང་ཡོན་ཏན་ལྟར་མཐོང་ན། རང་འདོད་ཆེ་ཞིང་རྒྱལ་པོ་བསླུ་ཟེར། དེ་ཡིན་དུས་ད་ད་ལྟ་མང་པོ་ཅིག་གིས་ཚོད་དཔག་འདྲ་བོ་དེ་ཟེར་ན་མི་འདུག་ངོས་འཛིན་འདྲ་བོ་དེ། པུ་ཀྲིན་ལ་ངུ་སྐད་དཔེ་ལེབ་ཟ་མཁན་མང་ཆེ་བ་ཅིག་ཚོང་པ་ཡིན་བསྡད་པ། ཁོ་ཚོ་ཨོ་ལི་གྷ་ཡིན་ན་ཆེ་ཟེར་གི་འདུག་བ། རྒྱ་གར་ཡིན་ན་ལ་ལ་ཟེར་གྱི་ཡོད་བ། དེ་ལ་ལ་ཟེར་དེ་ཡང་ཚོང་པ་ག་འདྲའི་ལབ་གི་ཡོད་ན། ཨོ་ལི་གྷ་ཟེར་དེ་ཚོང་པ་ཆེ་དེ་ཚོ་ལ་མ་གཏོགས་སྤྱིར་བཏང་ཚོང་པ་ལ་ལབ་གི་ཡོད་ན་མེད་ན་མེད་པའི་བཟོ་འདྲ་ཅིག་འདུག་བ། ད་ཚོང་པ་ཟེར་དེ་ཁོ་རང་གི་བསམ་བློ་གི་ད་བརྒྱ་ཆ་འདྲ་མང་ཆེ་བ་དེ་ཚོང་དཔལ་འབྱོར་ཁེ་ཕན་སྒེར་གྱི་ཁེ་ཕན་གྱི་ཆེད་དུ་བསམ་བློ་བཏང་བསྡད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་དང་འབྲེལ་འདྲིས་བྱས་ནས་དེ་ཚོ་གི་ཤུགས་རྐྱེན་དེ་ཐེབས་ཡོང་དུས། ད་དེ་ནས་པ་མང་པོ་བཤད་ནས་ཡོང་ས་མ་རེད། མདོར་ཚུར་བསྡུས་པ་ཡིན་ན་པུ་ཏིན་ཁོ་རང་གི་སེམས་ཀྱི་ནང་ལོགས་ལ་ཨུ་རུ་སུ་དེ་ད་བསྐྱར་དར་འདྲ་བོ་ཅིག་ཞེ་པོ་ཅིག་བྱེད་སྙིང་བྲོ་གི་ཡོད་པ་ཡིན་ན་ཡང་ད་ཁོ་རང་གི་ལས་ཀ་སྤྲད་ས་གི་མི། དཔེར་ན་སྡེ་ཚན་དམག་ཡིན་ན་དམག་ཡར་རྒྱས་བཏང་ཡ་ལ་ཁོ་ད་ལས་འགན་གཙོ་བོ་འཁུར་མཁན་གྱི་མི་གཅིག་དང་གཉིས་ཚད་ཀྱི་མ་རེད། མང་པོ་དགོས་རེད་བ། མི་སྣ་དེ་ཚོ་བསྐོ་བཞག་བྱས་ཡོང་དུས་ཨ་ནི་ཚོང་པ་གི་བཟོ་འདྲ་བོ་ད་དེ་འདྲ་མང་པོ་ཅིག་གླས་པ་ཡིན་ན། དཔོན་པོ་ཁ་ཤས་ཀྱིས་ལུང་པ་སྐྱོ་བོ་ཡིན་ན་ཡང་གོང་ལ་ཡ་ད་ཞེ་པོ་ཡར་རྒྱས་ཕྱིན་ཡོང་ཟེར་ནས་སོ་སོ་གི་ལས་ཀ་བྱེད་ཡ་དེ་གི་ཐོག་ལ་ཅིག་རྔན་པ་རག་ཡ་དང་སོ་སོ་གོ་གནས་འཕར་ཡ། འོ་དེ་འདྲའི་གི་ཅིག་ཆེད་དུ་ད་དེ་འདྲ་རྐྱང་རྐྱང་གི་གནས་ཚུལ་རྫུན་བཟོ་བྱེད་བསྡད་མཁན། རྒྱལ་པོ་བསླུ་བསྡད་མཁན་ཞིག་ད་འདི་འདུག་བ། ད་དེ་གི་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་མང་པོ་ཡོང་གི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཨ་ནི་པུ་ཏིན་གི་ཁོ་རང་ར་ཤི་ཡ་གི་ད་དམག་གི་སྟོབས་ཤུགས་ཡིན་ན་རེད། གང་ས་ཅིག་ཐད་དེ་ད་ཞེ་པོ་ཅིག་ཡོད་སྣང་ཤར་ནས། དེ་ནས་པེ་ལེབ་ས་མཁན་དེ་ཚོ་ཡིན་ན་ད་ང་ཚོ་ལ་ཡོད་དུས་ཡང་ཕ་ཡུལ་ཅིག་ལ་ཡོད་ན་ཡང་མི་ཡོད་མ་རེད་ཟེར་ཅིག་ཅིག་ཞེ་པོ་ཅིག་དེ་བཤད་དགོས་ར། དེ་འདྲའི་གི་ཐོག་ནས་ནི་ཡུ་ཁེན་རིང་ལ་དེ་ཚོ་ཚོད་དཔག་མ་དྲག་པ། འོ་དེ་འདྲའི་གི་ཐོག་ནས་ཅིག་ཡོང་གི་ཡོད་རེད་ཟེར་དེ་གནས་སྟངས་འདྲ་བོ་ཅིག་རེད། རྒྱུ་རྐྱེན་གཉིས་པ་དེ། ད་གཉིས་པ་དེ་ཡིན་ན་ཁོ་རང་ངོས་ནས་ལྟེ་བ་གཙོ་བོ་དེ་ཡིན་ན་དེ་ང་ཚོས་ཧ་གོ་ཐུབ་ཀྱི་མ་རེད་བ། གཅིག་འདི་རེད་བསམ་གྱི་འདུག་པུ་ཏིན་ཁོ་རང་སྒེར་གྱི་ཟིལ་ཤུགས་འདྲ་བོ་དེ་དབང་ཐང་འདྲ་བོ་དེ་ཡིན་ན་རེད། སྤྱི་ཡོངས་ཀྱི་ད་ཨུ་རུ་སུ་རྒྱལ་ཁབ་ཀྱི་མཚན་སྙན་དང་སྟོབས་འབྱོར་དེ་མི་ཚང་མ་གྱི་ཞེད་སྣང་ཟེར་ན་རེད། ད་གུས་བཀུར་བརྩི་མཐོང་ཆེ་མཐོང་ལྡན་པ་ཅིག་བཟོ་ཡག་གི་ཀུན་སློང་དེ་འདྲའི་གི་ཐོག་ནས་ད་འཛམ་བུ་གླིང་གི་ནང་ལོགས་ནས་ཅིག་ཨང་དང་པོ་མིན་ན་ཡང་ད་ཨ་མི་རི་ཀ་དང་འདྲ་འདྲ་ཅིག་དེ་ལས་ལྷག་པ་མིན་ན་དེ་དང་འདྲ་བ་ཅིག་བྱེད་ཐུབ་ཡོད་ཟེར་གི་རྣམ་པ་ཅིག་བསྟན་ཡག་གི་དོན་དག་ལས་བྱེད་ཡོད་སྲིད་པ་གི་ཆ་དེ་ཧ་ཅང་གི་མང་པོ་རེད། ཨ་མི་རི་ཀ་དེ་ད་འཛམ་བུ་གླིང་ནང་སྟོབས་ཤུགས་ཆེ་ཤོས་དེ་གཅིག་དེ་རེད་ཟེར་བཤད་དེ་ཅི་ཡོད་རེད་བ། ད་ཡིན་པའི་གི་ཅིག་ངོས་འཛིན་འདྲ་བོ་ཅིག་མི་ཚང་མ་གི་སེམས་ཀྱི་ནང་ལོགས་ལ་ཅིག་རྩོད་མེད་འདྲ་ཡོང་བསྡད་ཡག་གི་གནས་སྟངས་མང་པོ་ཅིག 90ནང་ལོགས་ནས་ད་པོ་སི་མཚོ་ཁུག་གི་དམག་བརྒྱབ་པ་ནས་བཟུང་སྟེ། ད་ཨ་མི་རི་ཀ་གི་དམག་གི་འགུལ་སྐྱོད་དེ་ཚོ་ལ་བརྟེན་ནས་ད་ཨ་མི་རི་ཀ་ཟེར་ཡ་དེ་སུ་གཅིག་གི་ལག་འཁྱེར་མཁན་དེ་རེད་མི་འདུག་བསམ་ཡག་གི་ད་གནས་སྟངས་དེ་འདྲ་ཅིག་བསྐྲུན་བཞིན་ཡོད་རེད་བ། ད་དེ་གི་ཡར་སྔོན་ལ་ཡར་སོང་བ་ཡིན་ན་ནི་ཅི་ཨ་མི་རི་ཀ་དང་ཨུ་རུ་སུ་འདི་ཚོ་འདྲ་བོ་འདྲ་བོ་མ་གཏོགས་གི་ཞེ་པོ་ཞེ་པོ་གོ་གི་མེད་པའི་བཟོ་འདྲ་བོ། དེ་ནས་ཨུ་རུ་སུ་ཡིན་ན་ད་ལྟ་ཨབ་གྷ་ནི་སི་ཐན་དམག་བརྒྱབ་ནས་ཅིག་མཐའ་མ་དེ་ལས་ད་གས་མ་བྱུང་ནས་ལོག་རེད་ཟེར་ཡ་ཡོད་རེད་དེ། དེ་ཨ་མི་རི་ཀ་འདྲ་བོ་ཅིག་ཡིན་ན་ཡང་ཅིག་ཀོ་རི་ཡ་རེད། ཝེ་ནམ་རེད། དམག་བརྒྱབ་ཅིག་ཕོག་མ་ཅིག་ཡར་ལོག་ཅིག་གང་ལྟར་སྟོབས་ནི་ཆེན་པོ་རེད་ཟེར་དེ་ཅིག་ཁོ་རང་གཉིས་འདྲ་བོ་འདྲ་བོ། དེ་ནས་འཕྲུལ་རིག་ལག་རྩལ་དང་ཨ་ནི་བར་སྣང་ཁམས་ལ་ཚོད་འཛིན་བྱེད་ཡ་དང་འཕུར་གཏོང་བྱེད་ཡ་དེ་ཚོ་ཡང་ར་ཤི་ཡ་སྔོན་ལ་སླེབས་བསྡད་ཡོད་པའི་བཟོ་འདྲ་བོ། ཅིག་ཁོ་རང་གཉིས་འདྲ་བོ་འདྲ་བོ་རེད་བ། ད་1990སྐོར་ཡ་བཟོ་པོ་མཚོ་ཁུག་གི་དམག་འཁྲུག་ནས་བཟུང་སྟེ་ད་ཨ་མི་རི་ཀ་གིས་དངོས་སུ་ལེ་བ་ཁྲི་ཕྲག་མང་པོ་ཕར་བརྒལ་ནས་རྒྱལ་ཁབ་མང་པོ་གི་གཞུང་འཕོ་འགྱུར་བཏང་ཡོང་དུས། དེ་ནས་ཨ་མི་རི་ཀའི་སྟོབས་ཤུགས་དེ་འཛམ་བུ་གླིང་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། བྱས་ཙང་དེ་ནས་པུ་ཏིན་གྱིས་ད་ཨུ་རུ་སུ་དེ་ཨ་མི་རི་ཀ་དང་ཤུགས་རྐྱེན་དང་ནུས་པ་འདྲ་བོ་དེ་གཅིག་མཚུངས་ཡིན་པ་ཅིག་སྟོན་བསམ་བྱས་ནས། ཨ་ནི་ཨ་མི་རི་ཀ་གིས་ད་ལྟ་ཨི་རག་དང་ཨབ་གྷ་ནི་སི་ཐན་དེ་ཚོ་གཞུང་རྗེས་མ་ལོག་ཡ་ཅིག་ནང་བཞིན་ཅིག་བྱས་བསམ་པ་གི། ད་ཁོ་གི་དམིགས་ཡུལ་ལྟེ་བ་འདྲ་བོ་གཅིག་དེ་རེད་ཟེར་ཏེ། ཕལ་ཆེར་དེ་ཡིན་པའི་གི་ཕྱོགས་ཀྱི་བརྒྱ་ཆ་འདྲ་དང་ངས་དེ་ཡང་ཡིན་ན་མང་པོ་ཟིན་དེ་ཡོད་རེད་བསམ་གི་འདུག་དེ་ནས་ཨུ་རུ་སུ་གིས་ཡུ་ཁེན་རིང་ལ་དམག་རྒྱབ་དགོས་ཡག་གི་རྒྱུ་མཚན་གསུམ་པ་གཅིག་ཞུ་བ་ཡིན་ན། གཅིག་བྱས་ན་དེ་གནད་འགག་ཆེ་གཅིག་ཡིན་སྲིད་པ་རེད། གཅིག་བྱས་ན་དེ་ག་ཙམ་ཡིན་སྲིད་པ་རེད། ང་ཚོ་བོད་ཀྱི་གཏམ་དཔེ་ལས་ལག་པ་ཡ་གཅིག་གིས་རྡོག་པ་ཡོང་གི་མ་རེད་ཟེར་གྱི་ཡོད་རེད་བ། དེ་ནང་བཞིན་བྱེད་དུས་ད་ལྟའི་ཡུ་ཁེན་རིང་གི་སྲིད་འཛིན་སྔོན་ཆད་ཀྱིས་མཚོན་པའི་འགོ་ཁྲིད་དེ་ཚོའི་གནང་སྟངས་དང་ཡང་ཏན་ཏན་འབྲེལ་བ་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་ཀྱི་དམག་གི་ལོ་རྒྱུས་དང་སྒྲུང་གཏམ་དེ་ཚོའི་ནང་ལོགས་ལ་ཁ་དཔེ་ཅིག་ཡོད་རེད། གཉོམ་ཆུང་སྡོད་ཐབས་ཤེས་ན་བཙན་པོའི་བྱ་ཐབས་དཀའ་ཟེར་གྱི། ད་ལྟའི་ཆ་ལ་པུ་ཀྲིན་གྱི་བསམ་བློ་བཏང་སྟངས་དེ་ཕར་བལྟས་པ་ཡིན་ན། ད་འཛམ་བུ་གླིང་འདི་གི་ཐོག་ལ་ཨ་མི་རི་ཀ་དང་འདྲ་འདྲ་ཅིག་ཡིན་བསྡད་པ། ལྷག་པར་དུ་ཨུ་རུ་སུ་གི་ཉེ་འཁོར་གྱི་རྒྱལ་ཁབ་དེ་ཚོ་གི་དབུས་སུ་གསེར་རི་བོའི་ནང་ལྷུན་པོ་ཉི་ཧོང་གི་ཚོགས་ན་རྒྱལ་སྤྱི་ལྟ་བུ་ཅིག་ཡིན་བསམ་བསྡད་ཡ། ད་དེ་འདྲའི་གི་ངོས་འཛིན་དེ་ལ་དོ་ཕོག་འདྲ་བོ་བལྟས་ཚེ། ད་ལྟ་ནི་ར་ཤི་ཡ་ག་རེ་ཟེར་གི་རེད། ཡུ་ཁེན་རིང་གི་སྲིད་འཛིན་དང་འགོ་ཁྲིད་ཕོ་གསར་ཧར་མ། ཕོ་གསར་རྐྱང་རྐྱང་རེད་འདུག་བ། ཕོ་གསར་ཧར་མ་ཟེར་དེ་གི་བལྟས་ཚེ་བལྟས་ཚེ་ཡ་ཡོ་བརྩེ་གི་རེད་ཟེར་དེ་ནི་ཡོད་རེད་བ། མགོ་ལོག་བརྩེ་གི་རེད་ཟེར་ཡ། གང་ལྟར་པུ་ཀྲིན་ཁོ་རང་ལ་ཅིག་གུས་ཞབས་དང་ཆེ་མཐོང་ཅིག་ཐོབ་དགོས་ཡ་དང་ཅིག་ཐོབ་པའི་འོས་བབ་ཡོད་བསམ་པའི་གི་བསམ་བློ་ཆེ་བ་རེད་བ། ད་དེ་ལས་རྩིས་མེད་རྡོག་རོལ་འདྲ་བ་ཅིག་འདྲ་འདྲ་ཐད་ཐད་འདྲ་བ་ཅིག་མི་སྐྲག་མི་འཇིགས་འདྲ་བ། སྤྱིར་བཏང་གི་མི་ཅིག་ཡིན་ན་ཅིག་ཁོ་འདྲ་འདྲ་ཡིན་ན་ཡང་ཕ་ག་དེ་གི་ཅིག་མི་སྐྲག་མི་འཇིགས་ཟེར་བའི་བཟོ་འདྲ་བ་ཅིག་མཐོང་ཆུང་སྣང་མེད་ཟེར་བའི་བཟོ་འདྲ་ཅིག་བྱས་བསྡད་དུས་ནི་ཕ་ཡུལ་དེ་ཞུ་རླུང་ལངས་ཡ་ཅིག་འདུག་བ། འོ་དེ་འདྲའི་གི་ཐོག་ནས་ཏན་ཏན་ཡང་ཁོ་རྒྱུ་དང་རྐྱེན་ཟེར་དེ། རྩིས་ཁུལ་གྱི་རྟ་རོ་བྲུས་ཟེར་ཆོག་རེད་བ། རྐྱེན་ཆུང་ཆུང་ཅིག་གིས་དོན་རྐྱེན་ཆེན་པོ་ཞུ་དེ་འདྲའི་ལངས་ཡ་དེ་འདྲ་ཡོང་གི་ཡོད་རེད། ད་ལྟ་ཡུ་ཁེན་རིང་ག་རེ་ནེ་ཊོ་ནང་འཛུལ་ཡིན་ཟེར་དེ་ཚོ་ཡང་བསམ་བློ་ཡག་པོ་བཏང་བ་ཡིན་ན་ཅིག་མི་ཁོང་ཁྲོ་ལངས་ཡག་གི་བཟོ་འདྲ་བོ་ཅིག་དང་ཅིག་མ་གཏོགས། ནེ་ཊོ་ནང་འཛུལ་ཡག་གི་སྐོར་དེ་གནས་བབ་འདྲ་བོ་དེ་ཏག་ཏག་ཅིག་བསྡད་མེད་ཡ་དེ་ད་ཧ་གོ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་འདུག་བ། ད་ཐོག་མའི་ཆ་ལ་ཡིན་ན་ནི། ལྐོག་ཟ་རུལ་སུངས་ཞུས་འདུག་ཟེར་ཡ་འདྲ་བོ་ཅིག་ད་དེ་འདྲའི་ཅིག་ཐོག་ལ་ཅིག་བཤད་བསྡད་པའི་བཟོ་འདྲ་ཅིག་ངས་གོ་མྱོང་། ད་ངས་ཞིབ་ཕྲ་གི་ལྟ་མེད་ད། ད་2014་གི་རྗེས་འདྲ་ཅིག་ཡིན་ན་དེ་ནི་ས་མཚམས་ལ་དེ་འདྲའི་གི་རྩོད་རྙོག་ཡོད་བསྡད་པ་ཅིག་ནི་ནེ་ཊོ་ནང་ལོགས་ལ་རྩོད་ཤེས་ཡ་ཁོ་རང་ཡོད་མ་རེད་བ། ད་ལྟ་ང་ཚོ་ལས་ཀ་བཙལ་བའི་སྐབས་སུ་ཡིན་ན་ནི་ཁྱོད་རང་སྔོན་མ་གི་ལས་ཀ་བྱེད་ས་དེ་ནི་དགག་བྱ་མེད་པའི་རྒྱབ་གཉེར་ཡིན་ན་ཅིག་ཁིག་ཟེར་གྱི་འདུག་བ། དེ་ནང་བཞིན་རེད་བ། ནེ་ཊོ་ནང་འཛུལ་དགོས་ན་ཨ་ནི་རྒྱལ་ཁབ་གཞན་དང་ལྷག་པར་དུ་ད་ནེ་ཊོ་དང་ལྡོག་ཕྱོགས་ཆགས་བསྡད་མཁན་གྱི་རྒྱལ་ཁབ་ཅིག་དང་ས་མཚམས་ཀྱི་ཐོག་ནས་ཁོ་རྩོད་པ་མེད་པ་གསལ་བོ་ཅིག་དགོས་ཀྱི་རེད་མ་གཏོགས་ཀྱི་རྩོད་པ་ཡོད་གི་ཡོད་གི་ལ་དེ་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་པའི་གཏམ་དཔེ་ལ་ཁམས་ཀྱི་བོགས་མ་ལེན་ཟེར་གྱི་ཡོད་རེད། ལག་མགོ་རྡོ་བ་ལ་བཅུག་ཟེར་གྱི་ཡོད་རེད། ད་དེ་ཁོ་ཡོང་མི་ཤེས་ཡ་འདྲ་བ་ཅིག་རེད་བ། ནེ་ཊོ་ཟེར་དེ་ད་ཅིག་ཁོ་རྒྱལ་ཁབ་ཆེན་པོ་ཅིག་ཚོགས་པ་ཆེན་པོ་ཅིག་ཚུར་དེ་བྱེད་མ་ཡོང་ཡིན་ན་ཕར་དེ་བྱེད་ཀྱི་མིན་ཟེར་ཡ་གི་དེ་འདྲའི་གི་ཅིག་སྤོབས་པ་གི་ཐོག་ནས་བཤད་བསྡད་མཁན་ཅིག་གི་དེ་བྱེད་ཀྱི་མ་རེད་བ། བྱས་ཙང་དེ་ཚོ་ཧ་གོ་གི་གོ་གི་ཅིག་བཤད་བསྡད་ཡ་དེ་ཚོ་དེ་ངས་བལྟས་ཡ་ཡིན་ན་འགོ་ཁྲིད་ཕན་ཚུན་སྒེར་གྱི་ཅིག་ག་རེ་ཟེར་དགོས་རེད། དོན་དག་མེད་ས་ལ་མི་སྐྲག་མི་འཇིགས་ལ་གཅིག་གཅིག་ལ་རླུང་མང་པོ་ཡ་སོགས་བསྡད་ཡ་ཅིག་ཡོད་རེད་བ། དེ་འདྲའི་དང་ཡང་ཏན་ཏན་འབྲེལ་བ་ཡོད་རྒྱུ་རེད་བསམ་གྱི་འདུག་ད་དེའི་སྐོར་དེ་ངས་མང་པོ་ཞུ་གི་མིན། ངས་གཙོ་བོ་དེ་ད་ར་ཤི་ཡ་གི་ད་ལྟ་ཡུ་ཁེན་རིང་ལ་དམག་རྒྱབ་དུས་ཀྱི་ད་བྱེད་སྟངས་ཁོ་དམག་དངོས་སུ་ཡོང་སྟངས་ཀྱི་ཐོག་ནས་ཁོ་ག་རེ་མཚོན་གྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ག་ཅིག་ཞུ་དགོས་བསམ་སོང་། དེ་ནི་མ་མང་པོ་འདྲ་ཆགས་འགྲོ་གི་འདུག་ཡ།